ད་དུང་མཐོ་རིས་སྙིང་ཤ་དང་ལྷ་ལ་མཐོ་རིས་སྙིང་ཚིམ་ཟེར་མི་འདི་དོན་དག་གཅིག་པ་རེད། དེ་གཉིས་ཀྱི་རིང་ལ་དམ་པའི་ཆོས་ཀྱི་དབུ་བརྙེས་ཚར་རྒྱུ་གི་ལོ་རྒྱུས་དེའོ་དེ་གི་ལོ་རྒྱུས་ཡི་གེ་ཐོག་ནས་མཐོང་། སྲོང་བཙན་སྒམ་པོའི་གི་སྲོལ་བཏོད་ཡོད་པ་ཐམས་ཅད་ལོ་རྒྱུས་ཡི་གེ་ཐོག་ནས་མཐོང་ཡོང་དུས། དེ་ནས་ཡབ་མེས་གོང་མ་ཐམས་ཅད་ནས་ཆོས་ཁོ་ན་མཛད་བསྡད་མཁན་དེ་འདྲ་ཅིག་གི་ངའི་ཕ་རྒྱུད་དེ་དེ་འདྲའི་རེད་འདུག་ད་ང་གིས་ཆོས་མ་བྱས་ན་ད་རུང་ས་མ་རེད་བསམ་པའི་གི། དེ་ནས་ཁོང་དགུང་ལོ་17་སླེབས་དུས་དེ་ནས་ངེས་པ་རང་བྱུང་གི་འབྱུང་ནས། དེ་ནས་བདག་གིས་ནི་དམ་ཆོས་ཁོ་ན་དར་ཞིང་རྒྱས་པ་ཞིག་མཛད་དགོས་བསམ་པའི་གི་དམ་བཅའ་བཞག་ནས། དེ་ནས་བཟུང་སྟེ་ད་ཆོས་དར་ཁྱབ་སྤེལ་གསུམ་མཛད་པ་ཞིག་བྱེད་རྒྱུ་གི་དམ་བཅའ་བཞག་པ་ནང་བཞིན་བྱས་ནས། དེ་ནས་ལག་ལེན་བསྟར་རྒྱུ་དེ་ནི་འགོ་བཙུགས་སོང་རྒྱུ་རེད་བསམ་རེད། ཆོས་བློན་འགོས་པདྨ་གོང་བཙན་དང་གྲོས་བྱས་སོང་སྟེ། ད་ཆོས་བློན་ཁོང་གི་བློན་པོ་བློན་ཆེན་འདྲ་བོ་དེ་རེད། ད་ལྟ་འགོས་རྒན་འགོས་རྒན་ཟེར་གི་རེད། འགོས་པདྨ་གོང་བཙན་ཟེར་གི་རེད། འགོས་པདྨ་དབང་ཆེན་ཟེར་གི་ཡོད་རེད། ད་གི་ཁོང་འགོས་རྒན་འགོས་རྒན་ཟེར་འདུག་རྒྱུ་ཅན་གི་ཁོང་གི་བློན་པོ་འདྲ་བོ་དེ་ད་གཙོ་བོ་གཅིག་དེ་རེད། ཆོས་བློན་འགོས་པདྨ་དབང་ཆེན་དང་གྲོས་བྱས་ནས་སོང་སྟེ། པདྨ་གོང་བཙན་དང་གྲོས་བྱས་ནས། བློན་པོ་གཞན་ལ་ཐག་བཅད་ནས་གདམ་ཀ་བསྐོ་སྟེ། དེ་ནས་གཙུག་ལག་ཁང་ནས་བཞེངས་པ་ནི་སྐུ་གྲོས་མཐོང་ནས་སོང་སྟེ། ད་འདི་གའི་བློན་པོ་གཞན་དག་ཐམས་ཅད་སོང་རྒྱུ་དེ་ད་ད་ཅི་སྐྲག་དགོས་ས་སྟག་ར་ཀླུ་དགོངས་མཛད་ཟེར་འདྲ་བོ་དང་། དེ་ནས་ག་རེ་ཟེར་དགོས་རེད། འོ་ཆོས་ལ་ཞེ་དྲག་རྒྱ་གར་གྱི་ཆོས་ལུགས་ཤཱཀྱ་ཐུབ་པའི་ཆོས་ལ་རྩ་ནས་མི་དགའ་བསྡད་མཁན་གྱི་དེ་ནི་བློན་པོ་དབང་ཆེན་མང་པོ་ཡོད་རེད། སྐབས་དེ་དུས་ད་སྟག་ར་ཀླུ་དགོངས་མཛད་ཟེར་འདྲ་བོ་དང་། ལམ་འགྲོ་སྣ་ར་མཛད་ཟེར་འདྲ་བོ་དང་། འོ་ད་གཞུང་མ་གཞུང་མཛད་འདྲ་བོ་དང་། དེ་འདྲའི་མང་པོ་ཅིག་རེད། དེ་ཚོ་ཐམས་ཅད་ཀྱི་དབང་ཆ་ཆེ་ཡ་ཅིག་ཟིན་བསྡད་ཡོད་པ་ཡིན་དུས། དེ་ཚོ་ཐམས་ཅད་ཆོས་ལ་མི་དགའ་མི་ཅིག་རེད། ད་ཆོས་ལ་མི་དགའ་བའི་དེ་ཚོ་ཐམས་ཅད་ཀྱི་མདུན་ན་ང་གིས་ཆོས་དར་ས་བྱེད་པའི་གི་དེ་ནས་བླ་མ་གདན་འདྲེན་བྱེད་ཀྱི་ཡིན། ཆོས་ཞུ་གི་ཡིན། ཆོས་འཆད་ཉན་བྱེད་ཀྱི་ཡིན། དེ་ནས་ལྷ་ཁང་བཞེངས་ཀྱི་ཡིན་ཟེར་ཡ་ལྟ་བུ་དེ་ཚོ་ཐམས་ཅད་ལབ་བསྡད་ན། ད་ཁོང་ཚོ་རྩ་ནས་ཉན་གྱི་ཡོད་མ་རེད། དེ་མི་ཉན་འོང་དུས་ད་རྩ་ནས་གཞན་དག་ཉན་དུ་མི་བཏུབ་པ་ཅིག་གི། ཉན་རྩ་ནས་མི་ཐུབ་པ་ཅིག་གི། དེ་ནས་ག་རེ་ཟེར་དགོས་རེད། འོ་ད་ལས་ཀ་བཞི་ལྔ་ཅིག་བཟོ་དགོས་ཟེར་ནས། དེ་བཞི་པོ་ག་རེ་དགའ་ན་ཁྱེད་ཚོ་གི་དམ་གང་རུང་ཅིག་མ་བཟོས་ན་ད་རྩ་ནས་འགྲིག་གི་མེད། རྒྱལ་པོ་ང་གི་བཀའ་ཡིན་ཟེར་ནས་དེ་འདྲའི་གི་ཐབས་ཤེས་ཀྱི་སྒོ་ནས་དེ་ནས་བསྡམས་བཅུག་དུས། ད་མཐའ་མ་གཙུག་ལག་ཁང་བཞེངས། རྒྱ་གར་གི་དེ་ནས་ག་རེ་ཟེར་དགོས་རེད། ས་འདུལ་བྱས། གཙུག་ལག་ཁང་ཚད་ལྡན་ཅིག་བཞེངས། བླ་མ་གདན་འདྲེན་བྱས། ཆོས་དེ་འདྲ་བྱས་ན། དཀའ་ངལ་འོ་ཆུང་ས་རེད། དར་ཁྱབ་སྤེལ་གསུམ་འབྲེལ་བ་བྱས་པ་ལས་ལས་སླ་བ་དེ་འདུག་ཟེར་ནས། དེ་ནས་བློན་པོ་ཆོས་ལ་དགའ་མཁན་མི་དགའ་མཁན་ཚང་མ་ཐམས་ཅད་གྲོས་གཅིག་མཐུན་དུ་ད་གྲོས་ཐག་མ་ཆོད་རང་ཆོད་བྱས་ནས་ཐབས་ཤེས་སྒོ་ནས་དེ་འདྲ་བྱས་པ་རེད་བསམ་རེད། གདམ་ཁ་བསྐོ་སྟེ། གཙུག་ལག་ཁང་ནི་དེ་ནས་བཞེངས་པ་འདི་སྐུ་གྲོས་མཐོང་གསུངས་པ་རེད། ད་དེ་ན་ཐམས་ཅད་ཐབས་ཤེས་མང་པོ་བྱས་རེད། ལོ་རྒྱུས་དཔེ་མ་སྲིད་མང་པོ་རེད། དེ་སོགས་ཐམས་ཅད་ཚང་མ་ཅིག་ཞུ་དགོས་དོན་ཅི་མི་འདུག་ད་དེ་ཞུས་པ་ཅིག་གིས་ཕན་ཐོགས་ཡོད་མི་ཐོགས་ཐེ་ཚོམ་རེད་ཤག་དེ་ཡིན་དུས་སྐུ་གྲོས་མཐོང་ནས། དེ་ས་འདུལ་མཁན་གྱི་བླ་མ་བཙལ་བའི་ཚེ་གསུངས་ཏེ། ད་ལྷ་སར་གི་ད་ག་རེ་ཟེར་གི་རེད། བསམ་ཡས་འདྲ་པོ་བཞེངས། ད་མདོར་ན་བསམ་ཡས་ཀྱི་ཆོས་སྡེ་དེ་དང་པོ་འདྲ་པོ་བཞེངས་དགོས་དེ་ད་དེ་དུས་གཙོ་བོ་ཡོང་གི་ཡོད་རེད། ཡིན་ན་ཡང་ད་ས་ནི་ས་ག་ན་ལ་ལྷ་ཁང་རྒྱག་ན་དགའ་གི་འདུག་ག་ན་རྒྱག་ན་དགའ་གི་མི་འདུག་དེ་སོགས་ཐམས་ཅད་ས་དཔྱད་མཁན་ཞིག་ནས། ས་དཔྱད་མཁན་གྱི་མཁན་པོ་དེ་ནི་མཁས་པ་ཅིག་དགོས་ཀྱི་འདུག་ཟེར་ནས། ད་དེ་ནང་ཐམས་ཅད་སྐབས་དེ་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཁོང་གི་དུས་རྒྱུན་དུ་བསྟེན་འདུག་རྒྱུ་ཅན་གྱི་བླ་མ་འདྲ་པོ་མཆོད་གནས་དེ། ཉང་བན་བསྟན་འཛིན་བཟང་པོ་གསུང་རྒྱུ་ཅན་དེ་རེད། ད་ཉང་བན་བསྟན་འཛིན་བཟང་པོ་ཁོང་ནི་གུ་རུ་རིན་པོ་ཆེ་གི་སློབ་མ་གི་གདུལ་བྱ་ག་རེ་ཟེར་གི་རེད། རྒྱལ་པོ་25་གི་ནང་ནས་གཅིག་ཡིན་པ་མ་ཟད་པ་ཅིག་གིས་དེ་ནི་གུ་རུ་རིན་པོ་ཆེ་གི་རྫོགས་པ་ཆེན་པོའི་ཆོས་སྡེ། ཁྱད་པར་དུ་ད་ན་བི་མ་མི་ཏྲ་གི་དེ་ནི་ཁོང་གི་ད་ཟབ་ཆོས་བི་མ་སྙིང་ཐིག་གི་སྐོར་དུ་གདམས་ས་བྱས་པའི་གི་གདམས་ངག་བསྟན་ས་བྱས་པའི་གི་ཉང་བན་བསྟན་འཛིན་བཟང་པོ། འོ་ད་གཙོ་བོ་གཅིག་ཁོང་ཆགས་ཏེ། གནས་བརྟན་གདོང་དམར་ལྷ་བརྒྱ་ཟེར་མི་གཅིག་ཁོང་རྣམ་པ་ནང་དེ་སྙིང་ཐིག་བསྟན་པའི་བདག་པོ་གཙོ་བོ་གྱུར་སོང་གི་འོ་དེ་སོགས་རེད། དེ་ཉང་བན་བསྟན་འཛིན་བཟང་པོ་ཡོད་བསྡད་པ་ཡིན་དུས། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཉང་བན་བསྟན་འཛིན་བཟང་པོའི་སྐུ་མདུན་ལ་འོང་ནས། ད་ང་གིས་དེ་ནས་ལྷ་ཁང་ཅིག་བཞེངས་ཀྱི་ཡིན། དེ་བཞེངས་ས་གི་ས་ཆ་ག་ན་ཡག་གི་འདུག་ས་དཔྱད་བྱེད་རོགས་གྱིས་ཟེར་ནས་དེ་ཞུས་པ་རེད་གསུངས་རེད། རྒྱལ་པོའི་གི་མཆོད་གནས་ཉང་བན་བསྟན་འཛིན་བཟང་པོ་ལ་བསམ་ཡས་མཆིམས་ཕུ་ན་བཞུགས་བསྡད་ཡོད་པ། བསམ་ཡས་མཆིམས་ཕུ་ཡ་གི་ལ་དེ་ནས་སྒྲུབ་པ་རྒྱག་ནས་བཞུགས་བསྡད་ཡོད་པ་ལ། དེ་ནས་ཁོང་དེ་ན་ཕེབས་ནས་ཁོང་ལ་ཞུས་པ་རེད་གསུངས་རེད། ཉང་བན་བསྟན་འཛིན་བཟང་པོ་གིས་གསུངས་ནས། རྒྱ་གར་ཤར་ཕྱོགས་ཟ་ཧོར་གྱི་ཡུལ་ན་ནི། ཟ་ཧོར་གྱི་ཡུལ་ན་ཆོས་རྒྱལ་གོང་མ་འདས་པའི་གི་བྱ་བའི་གི་སྲས་པོ་དེ་ནི་མཁན་ཆེན་ཞི་བ་འཚོ་ཞེས་བྱ་བ་དེ་བཞུགས་པ་ཞེས་ཞི་གནས་ཀྱི་ས་སྣང་གིས་མཁྱེན་ཏེ་གསུངས་ཏེ། ཁོང་བཞུགས་ས་དེ་རྒྱ་གར་རྩ་ནས་ཕེབས་མ་མྱོང་པ་རེད། བསམ་ཡས་མཆིམས་ཕུ་རང་ལ་སྒོམ་པ་ཉམས་ལེན་བྱས་ནས་དེ་ནི་ཉང་བན་བསྟན་འཛིན་བཟང་པོ་བཞུགས་བསྡད་ཡོད་རེད་དེ། དེ་ནི་ཁོང་གིས་ད་ཏིང་ངེ་འཛིན་སྒོམ་པ་དེ་གའི་དངོས་སུ་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙ་ནི་རྒྱ་གར་ཟ་ཧོར་གྱི་ཡུལ་དུ་ལ། རྒྱ་གར་ཤར་ཕྱོགས་ཟ་ཧོར་གྱི་ཡུལ་དུ་ལ་དེ་ནི་རྒྱལ་པོ་གོང་མ་འདས་པའི་སྲས་ཀྱི་དེ་གི་སྲས་ཡིན་པ་ཅན་ཅིག་དེ་ནི་མཁན་ཆེན་ཞི་བ་འཚོ་ཟེར་མི་ཅིག་མདོར་ན་ཕ་གི་གི་ ནཱ་ལེནྡྲ་གི་གཙུག་ལག་ཁང་གི་ཤར་སྒོ་སྲུང་གི་པཎྜི་ཏ་ཡིན་བསྡད་པའི་ཅིག་དེ་འདྲའི་ཅན་གྱི་ཡོད་ཚུལ་དེ་སོགས་ཐམས་ཅད་ཁོང་གིས་མངོན་ཤེས་ཀྱིས་མཁྱེན་གྱི་འདུག་གསུངས་རེ་མཁྱེན་ཏེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ལབ་ནས་ང་གིས་ས་དཔྱད་བྱས་ན་ཞེ་དྲག་ཤེས་ཀྱི་མ་རེད། ས་དཔྱད་བྱེད་ཤེས་མཁན་ཅིག་དེ་རྒྱ་གར་འཕགས་པའི་ཡུལ་དུ་ཡོད་ཟེར་རྒྱལ་པོ་ལ་དེ་ནས་གསུངས་པས་ན་ཤིང་དྲུང་ས་སྟོད་ཡང་ཨཱརྱ་མ་ལུ་གི་ཨཱརྱ་པ་ལུ་གི་གླིང་ཡིན་ན་ནི་ཀླུ་གནས་པའི་གི་སྲིན་པོ་ཞིག་ནི་ཡོད་པ་ནི་སྤྱོད་པར་ཤེས་ནས། ལྷ་འདྲེ་ཐམས་ཅད་ལ་ར་མདའ་སློབ་གསུངས་རེད། དེ་བཞིན་དུ་རྒྱལ་པོ་ལ་གསུངས་པས་ན་ཤིང་དྲུང་ས་སྟོད་གསུངས་དུས་ཁྱོད་ཀྱིས་རྒྱལ་པོ་ལ་ད་མ་གསུངས་དུས་ཉོ་བའི་བསྟན་འཛིན་བཟང་པོ་ཁོང་གིས་གསུངས་ནས་འོ་ད་རྒྱ་གར་ལ་དེ་འདྲའི་མཁན་ཆེན་ཞི་བ་འཚོ་བཞུགས་བསྡད་ཡོད་རེད། དེ་ཁྱེད་འདི་ནང་དེ་གདན་འདྲེན་ཞུ་ཤོག་གསུངས་ནས་དེ་གདན་འདྲེན་ཞུས་ནས་དེ་ས་དཔྱད་ཀྱིས་དེ་འདྲས་ཀྱི་ཕོ་བྲང་རྒྱབ་ལ་ག་རེ་ཟེར་དགོས་རེད། ད་བསྟན་པ་རྒན་པ་དེ་འདྲའི་བཞེངས་འདུག་དེ་ནི་དཔེ་མ་སྲིད་ཡག་པོ་ཡོད་ཚུལ་དེ་ནི་ཉོ་བའི་བསྟན་འཛིན་བཟང་པོ་གིས་དེ་འདྲ་བྱས་ནས་རྒྱལ་པོ་ལ་ལབ། རྒྱལ་པོ་གིས་དེ་ཟེར་བ་ནང་གི་འགོས་པད་མ་དབང་ཆེན་གཙོ་བོ་བྱས་པའི་གི་དེ་ནི་ཡ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་མཁན་དེ་རྒྱ་གར་འཕགས་ཡུལ་དུ་བཏང་། དེ་རིམ་པ་བཞིན་དུ་དེ་བཏང་བ་ནང་བཞིན་བྱས་ནས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས། ཕེབས་ཚར་བའི་རྗེས་སུ་བོད་ཀྱི་ས་གནས་ཐམས་ཅད་ལ་ས་གཞི་ཐམས་ཅད་བྱིན་རླབས་བྱེད་རྒྱུ་དང་དེ་ནི་ས་དཔྱད་བྱེད་ཡོང་དུས་ད་བསམ་ཡས་ཀྱི་གནས་སུ་ལ་དེ་ནི་ཕུ་ན་ལ་ལྷ་ཁང་ཆེན་པོ་ཅིག་བཞེངས་ཡོང་ན་དེ་ནི། དམ་པའི་ཆོས་དར་ཁྱབ་སྤེལ་གསུམ་འགྲོ། རྒྱལ་པོའི་གི་དགོངས་པ་ཡང་ཡོངས་སུ་རྫོགས། སེམས་ཅན་ཐམས་ཅད་བདེ་སྐྱིད་སྤེལ་གསུམ་དེ་སོགས་ཐམས་ཅད་བྱུང་རྒྱུ་ཡོད་ཚུལ་དེ་དེ་སོགས་ཐམས་ཅད་ཀྱི་འགོ་བཙུགས་ནས་དེ་ས་དཔྱད་བྱས་ས་བསྡུ་བྱས་ནས་ད་བསམ་ཡས་གཙུག་ལག་ཁང་བཞེངས་ཀྱི། བསམ་ཡས་གཙུག་ལག་ཁང་དེ་བཞེངས་དུས་ཀྱི་ད་ཐག་གཅོད་འདྲ་པོ་དེ་དུས་བྱུང་བ་རེད་གསུངས་རེད། ད་བསམ་ཡས་ཀྱི་ལྷ་ས་གཙུག་ག་རེ་ཟེར་གི་བསམ་ཡས་ཀྱི་གཙུག་ལག་ཁང་དེ་ཡར་བཞེངས་འོང་བའི་གི་ས་གནས་དེ་ན་ལ། དེ་ནི་ག་རེ་ཟེར་གི་རེད། ཀླུ་གནས་བསྡད་ས་ཅིག་གི་རེད། དེ་ནི་སེང་ལྡེང་གི། ད་ཤིང་སེང་ལྡེང་གི་ཕུང་པོ་ཅིག་སྲིན་ཕུང་གསུངས་དུས་གོང་ནས་སེང་ལྡེང་རྩེ་རྩེ་མོ་ཡོད་བསྡད་པའི་ཅིག་ཚེར་ཕུང་ཆེན་པོ་ཅན་གྱི་ཤིང་ཕུང་ཅིག་བཤད་བསྡད་ཡོད་ཡིན་པ་རེད་ས་གནས་དེ། ད་དེ་ན་ལ་ཀླུ་གནས་བསྡད་ཡོད་ཡིན་པ་རེད། དེ་གི་ས་གཙུག་ལག་ཁང་དེ་དེ་ན་བཞེངས་སོང་ན། དེ་གི་ཤིང་དེ་གཅོད་འགྲོ་གི་ཡོད་རེད། ད་ཀླུ་དེ་གནས་ས་བྱས་པའི་གི་ཤིང་དེ་གཅོད་འགྲོ་གི་ཡོད་རེད། དེ་གཅོད་ཤོར་བ་ལ་ཧ་གོ་འོང་དུས་ཀླུ་དེ་སོགས་ཐམས་ཅད་ཀྱི་ཧ་གོ་ནས། དེ་ནི་ཀླུ་ཐམས་ཅད་ཀྱི་ཀླུ་ཁོ་རང་གི་གཡོག་པོ་དང་འཁོར་པོ་འཁོར་མོ་མང་པོ་ཅིག་ལ་སྐད་བཏང་ནས་དེ་ནི་ད་ཁྱེད་རང་ཚོ་གིས་དེ་ནི་དེ་རྒན་པ་དེ་བཞེངས་བཅུག་རྒྱུ་ཡོད་མ་རེད། མ་གཏོགས་སྐྱེས་བུ་སྔ་སོ་གནས་ས་བྱས་པའི་གི་ས་གནས་ཀྱི་སེང་ལྡེང་གི་ཚེར་མོ་ཕུང་པོ་དེ་ཡང་ད་རྩ་མེད་འགྲོ་གི་རེད། དེ་བྱེད་དུས་ད་ནི་ད་ནང་པའི་སངས་རྒྱས་པའི་བསྟན་པ་དར་བ་བྱེད་པ་བར་གཅོད་བྱེད་དགོས་གི་རེད་ཟེར་ནས། ཀླུ་དེ་ཡང་ཕར་བཀའ་གྲོས་མང་པོ་ཞིག་བྱས། ལྷ་མ་སྲིན་སྡེ་བརྒྱད་མང་པོ་ཅིག་གིས་ཁོས་དཀྲུག་ཤིང་བརྒྱབ་སྟེ་དཀའ་ངལ་མང་པོ་སྤྲད་བཞག་རེད་གསུངས། སུ་བུ་ཡོད་པ་དེ་སྤྱོད་པ་ཤེས་ནས་ཀླུ་དེ་ནི་ལྷ་དང་འདྲེ་ཐམས་ཅད་ལ་ཡང་ར་མདའ་སློང་ནས་ཁྱེད་རང་ཚོ་གིས་ང་ལ་རོགས་པ་བྱེད་དགོས་མ་གཏོགས་ང་བསྡད་སའི་གི་ས་གནས་དང་ད་ཁོང་ཚོ་གིས་རྩ་མེད་བྱས་ནས་དྲག་འགྲོ་གི་འདུག་རྩ་མེད་བྱས་ནས་གཅོད་འགྲོ་གི་འདུག་ཟེར་གྱིས་ནས་དེ་ནི་ར་མདའ་མང་པོ་སློང་། དགེ་བསྙེན་ཉེར་གཅིག་ཏུ་བོད་ཀྱི་ཡུལ་ལྷ་གཞི་བདག་ལ་སོགས་པ་ཡོད་བསྡད་པའི་དགེ་བསྙེན་ཉེར་གཅིག་མི་དང་མི་མ་ཡིན་པ་ཐམས་ཅད་ཀྱི་དམག་བསྡུས་ནས། དེ་ནས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་སྲོག་བཀྲོངས་དགོས་རྒྱུ་ལ་སོགས་པ་དང་མཁན་ཆེན་ཞི་འཚོ་ལ་སོགས་པ་དེ་ཚོ་ཐམས་ཅད་བཀྲོངས་དགོས་ཚུལ། དེ་ནས་འདི་བསྟན་པ་ཡར་བཞེངས་ན་ཡང་མར་རྩ་མེད་བྱེད་དགོས་ཚུལ་དེ་འདྲའི་བྱས་ནས་བར་དུ་གཅོད་པ་མང་པོ་ཅིག་བྱས་ནས་དེ་རྩ་ནས་ད་བསམ་ཡས་ཀྱི་གཙུག་ལག་ཁང་དེ་སྐྱེ་ཡི་བཞེངས་མ་ཐུབ་སོང་རྒྱུ་ཧུ་ཐུག་སོང་རྒྱུ་རེད། རྒྱལ་པོ་དང་མཁན་པོ་གཉིས་དེ་ཧུ་ཐུག་པའི་གི་ལོ་རྒྱུས་དེ་འདྲ་རེད། དམག་དཔུང་བསྡུས་སོང་རེད། ཉིན་མོ་ཡར་རྩིག་པ་དང་བཅས་ཏེ་མི་གིས་ག་ཚོད་ཡར་བརྩིགས་ཡོད་པ་ཡིན་ན་སང་ཉིན་ས་ས་མེད་རྡོ་རྡོ་མེད་དུ་ཕར་བཞག་ནས་རྩ་ནས་རྩ་མེད་གཙང་དག་བྱས་ནས་དེ་ནི་རྩིག་པ་ཐམས་ཅད་བཤིག་འགྲོ་ཚར་རེད། རྡོ་ཐམས་ཅད་ཁུར་འགྲོ་ཚར་རེད། ཚུར་ག་ནས་ཁོངས་སུ་དེ་ན་ཕར་ཁུར་ནས་ལྷ་འདྲེ། ཉིན་མོ་མིས་བརྩིགས་པ་ནང་ནས་མཚན་མོ་ལྷ་འདྲེ་གིས་བཤིག་སྟེ་ས་རྡོ་ཐམས་ཅད་དུ་རང་གནས་སུ་བཞག་དེ་ནས་རྒྱལ་པོས་མཁན་པོ་ལ་འདི་ལྟར་ཡོང་བ་ནི་བདག་སྒྲིབ་པ་ཆེ་བ་མཁན་པོས་བྱིན་གྱིས་མ་བརླབས་སམ་གསུངས་ཏེ་དེ་ནས་རྒྱལ་པོ་ཧུ་ཐུག་ད། གཙུག་ལག་ཁང་གི་ལྷ་ཁང་རྩ་ནས་བཞེངས་ཐུབ་ས་མ་རེད། ད་འདི་འདྲ་བྱེད་དགོས་པའི་རྒྱུ་མཚན་དེ་ང་རྒྱལ་པོ་སྡིག་པ་ཆེ་བའི་རྒྱུ་མཚན་རེད་པས། ཨོ་མཁན་པོ་ཁྱེད་ཀྱིས་ས་གཞི་ཐམས་ཅད་བྱིན་གྱིས་བརླབས། ལྷ་སྲིན་སྡེ་བརྒྱད་ཐམས་ཅད་བཏུལ་མ་ཐུབ། བྱིན་གྱིས་བརླབས་མ་ཐུབ་པའི་ནུས་པས་མ་འདང་པ་རེད། ད་ག་རེ་གི་ཉེན་ཁ་རེད། ངའི་གི་ནོར་འཁྲུལ་རེད་པས། མཁན་པོ་ཁྱོད་ཀྱི་ནོར་འཁྲུལ་ག་རེ་རེད་ཟེར་ནས་དེ་ནི་རྒྱལ་པོ་གཙུག་བཙན་ཁྲི་སྲོང་ལྡེ་བཙན་ཡང་སྐད་ཤོར་ནས་མཁན་པོར་དེ་འདྲ་ཞུས་པ་རེད་གསུངས་རེད། དེ་མཁན་པོ་ཞི་བ་འཚོ་གིས་གསུང་གི་ཡོད་རེད་ད། བསམ་པ་མི་འགྲུབ་པ་ལགས་སམ་ཟེར་ཏེ་ད་བསམ་དོན་འགྲུབ་ས་མ་རེད། ཁྱོད་ཀྱིས་བསྟན་པ་བཙུགས་ཐུབ་ས་མ་རེད། མི་བཙུགས་མི་ཐུབ་པ་རེད་པས་ཟེར་ནས་མཁན་པོ་ལ་ཞུ་དུས་མཁན་པོའི་ཞལ་ནས་བདག་གིས་བྱང་ཆུབ་ཀྱི་སེམས་སྦྱངས་ཀྱང་ལྷ་འདྲེ་རྣམས་ནི་ཞི་བས་མི་ཐུབ། དྲག་པོ་གིས་འདུལ་དགོས་པ་འདུག་གསུངས། ང་བྱང་ཆུབ་སེམས་ཀྱི་རྒྱུད་ཡོངས་སུ་འབྱོངས་ཚར་བ་ཅན་གྱི་ཡིན་ཏེ་ཡིན་ན་ཡང་། བྱང་ཆུབ་སེམས་དང་ཞི་བའི་འཕྲིན་ལས་གཅིག་པོ་གིས་འདུལ་ཐུབ་མཁན་ཅིག་རེད་མི་འདུག་བོད་ཀྱི་ལྷ་སྲིན་སྡེ་བརྒྱད་འདི་སོགས་ཐམས་ཅད། ཡིན་གཅིག་མིན་གཅིག་འཕྲིན་ལས་དྲག་པོ་གི་ཚར་གཅོད་ཀྱི་སྟོབས་ཀྱི་སྒོ་ནས་འདུལ་དགོས་ཡ་རེད་འདུག་གསུངས། དེ་བྱེད་དུས་ང་གི་ཞི་བའི་གི་འཕྲིན་ལས་ལ་མངའ་དབང་དུ་འཇོག་ན་ཡང་ཞི་བའི་གི་འཕྲིན་ལས་འདི་གིས་ནི་འདི་ནི་བདུད་དུ་རུང་བའི་གི་གདུལ་བྱ་ཙམ་ནི་རེད་མི་འདུག་ཡིན་གཅིག་མིན་གཅིག་དྲག་པོ་ཚར་གཅོད་ཀྱི་འཕྲིན་ལས་ཀྱི་སྟོབས་ཀྱི་སྒོ་ནས་འདུལ་དགོས་ཡ་རེད་འདུག་གསུངས། ད་དྲག་པོ་ཚར་གཅིག་སྒོ་ནས་ལྷ་སྲིན་སྡེ་བརྒྱད་ཐམས་ཅད་འདུལ་དགོས་མཁན་དེ་ལ་འདུལ་བ་པོ་གི་གང་ཟག་ད་སུ་དྲག་རེད་ཟེར་ན། ད་ལྟ་རྒྱ་གར་འཕགས་པའི་ཡུལ་ན་དེ་ནི་རྒྱ་གར་རྡོ་རྗེ་གདན་གྱི་གནས་ན་ཨོ་རྒྱན་པདྨ་འབྱུང་གནས་ཞེས་བྱ་བ་སྐུ་རྫུས་སྐྱེས་སུ་འཁྲུངས་བཞག་པ་ཅན་ཡིན་པ་ཅན་དུ་རིག་པའི་གནས་ལྔ་ལ་མཁས་པ་ཡིན་པ་དོན་ཐམས་ཅད་རྩལ་འབྱུང་གསུངས་པ་ཅན་ཡིན་དུས་དྲག་པོའི་འཕྲིན་ལས་ཐམས་ཅད་ལ་ད་ཁོང་ལ་ལྷག་པ་ཅན་དུ་འཇིག་རྟེན་གྱི་ཁམས་འདི་མི་དགོས་ཀྱི་དུ་ཕྱོགས་ཀྱི་རྒྱལ་བའི་གི་ཞིང་ཁམས་ཐམས་ཅད་འདྲེས་བསྡད་པ་ཡིན་ན། ད་དེ་སོགས་ཐམས་ཅད་ལ་མེད་ཚུལ་གསུངས་ནས་དེ་འདྲ་ཅིག་རྒྱ་གར་འཕགས་པའི་ཡུལ་དུ་ཡོད་བཞུགས་ཡོད་གསུངས། ད་དེ་གདན་འདྲེན་ཞུས་ན་དེ་ནི་ལྷ་སྲིན་སྡེ་བརྒྱད་ཐམས་ཅད་འདུལ། མངའ་འོག་ཏུ་བཞུགས་དེ་འདྲའི་བྱས་སོང་ན་དེ་ནི་གཙུག་ལག་ཁང་བཞེངས་ཐུབ་ས་རེད། ཆོས་དང་དར་ཁྱབ་སྤེལ་གསུམ་མཛད་ཐུབ་ས་རེད། རྒྱལ་པོའི་གི་དགོངས་དོན་བསམ་དོན་དེ་དུས་འགྲུབ་གི་རེད་བསམ་ནས་མཁན་ཆེན་ཞི་འཚོ་གིས་དེ་དེ་འདྲ་བྱས་ནས་ལུང་བསྟན་གནང་པ་རེད་གསུངས་པ་རེད། དེ་དུས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་རྙེད་ཚར་མཁན་ཡིན་གྱི། བདུད་ལྕམ་སྡེ་བརྒྱད་ཐམས་ཅད་བྲན་གཡོག་པོ་ཡོང་མ་གཏོགས་དེ་ཞིག་བཀོལ་ཐུབ་མཁན་ཅན་གྱི་ལྷ་འདྲེ་ཐམས་ཅད་དུ་འདའ་ཞིང་འབྱུང་པོ་འདུལ་བ་བྱས་ཏེ་དེ་ནི་ཡ། ད་དེ་འདྲའི་ཞིག་གི་འདུལ་བ་ཞིག་ལ། དེ་ནས་ཨོ་རྒྱན་པདྨ་འབྱུང་གནས་ཟེར་མཁན་ཁོང་ལས་ལྷག་པ་བྱས་ཏེ་ད་འཇིག་རྟེན་ཁམས་འདི་མི་དགོས་ཕྱོགས་ཀྱི་རྒྱལ་བའི་ཞིང་ཁམས་ཐམས་ཅད་ལ་མེད་བསམ་ནས་དེ་སྤྱན་དྲངས་ཤོག་བསམ་ནས་མཁན་ཆེན་ཞི་བ་འཚོ་དེ་འདྲའི་གསུངས་པ་རེད། དེ་སྤྱན་དྲངས་མ་ཚར་བར་དུ་ད་ངེད་གཉིས་པོ་ལྷ་ཁང་བཞེངས་ཐུབ་ས་མ་རེད། ལས་འགོ་ཙམ་གྱི་གནས་སྐབས་བཞག་ཤོག་བསམ་ནས་དེ་ལས་མཚམས་དེ་ན་བཞག་དེ་ནས་ཡང་ད་ལྟ་འགོས་པདྨ་དབང་བཙན་ཁོང་གཙོ་བྱས་པའི་གི་ཡང་བློན་པོ་ཐམས་ཅད་དུ་གཡོག་པོ་གཡོག་མོ་གཡོག་པོ་མི་འདའ་ལྔ་སྒྲུབ་ཀྱིས་དེ་ནས་རྒྱ་གར་འཕགས་པའི་ཡུལ་དུ་ཕར་བཏང་། དེ་བཏང་འོང་དུས་ཙ་ན་འགོས་པདྨ་འབྱུང་གནས་ཞེས་ད་ངོ་མ་བོད་ཀྱི་གདུལ་བྱ་ཐམས་ཅད་འདུལ་བའི་དུས་ལ་བབ་པ་དང་སངས་རྒྱས་ཀྱི་བསྟན་པ་ཐམས་ཅད་བོད་ཀྱི་བྱང་ཕྱོགས་ཀྱི་ཞིང་དུ་ལ་ད་འདྲེན་པ་བྱེད་པའི་དུས་ལ་བབ་ཚར་བ་དེ་མངོན་ཤེས་ཀྱིས་གཟིགས་ནས་དེ་རྒྱ་གར་ནས་བཟུང་སྟེ་བལ་ཡུལ་ཡོངས་ལས་ཤོད་དུ་བར་དུ་ཁོང་ཚོ་ཕེབས་ཚར་རེད། དེ་ཁོང་རྣམ་པ་ཕར་གདན་འདྲེན་ཞུ་མཁན་ཐམས་ཅད་བལ་ཡུལ་ཡོངས་ལས་ཤོད་ལ་འགྲོ་ནས། དེ་ནས་ཞིག་ཕར་ནི་རྒྱ་གར་ལ་དེ་ནི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཟེར་མི་དེ་ག་འདུག་གང་ཡོད་དེ་འཚོལ་བ་ཁ་ལ་དེ་ཕེབས་པ་ཞིག་པའི་གི་དུས་ཚོད་དུ་ཐམས་ཅད་བཏང་སྟེ་གུ་རུ་རིན་པོ་ཆེ་དངོས་སུ་ལམ་ཁར་ཚུར་ཕེབས་ནས་ཕ་གི་ནས་མཇལ་འཕྲད་བྱུང་སོང་རེད། མཇལ་འཕྲད་བྱུང་ཚར་ཡོད་ན་ཡང་དེ་ནི་ངོ་མ་ཤེས་པ་རེད། ད་དེ་སོགས་ཐམས་ཅད་ཁྱེད་སུ་ཡིན་གང་ཡིན་དེ་སོགས་བྱུང་དུས་དེ་གུ་རུ་པདྨ་འབྱུང་གནས་ཁོང་གི་ཡིན་ཚུལ་གྱི་ལོ་རྒྱུས་ཐམས་ཅད་དུ་ཞུས། དེ་ནི་དེ་ནས་མགོན་པོའི་ལུང་པའི་ཞལ། དེ་ནས་བཟུང་སྟེ་ལ་བོད་ཀྱི་རྒྱལ་པོ་གིས་དེ་ཁྱེད་གདན་འདྲེན་ཞུ་ཁ་ཅིག་ཏུ་ང་ཚོ་མངགས་བྱུང་བའི་ལོ་རྒྱུས་ཡར་ཞུས། ཡར་ཞུས་མ་ཐག་ནས་བཟུང་སྟེ་ཁྱེད་ཚོ་ཞུ་མི་དགོས་ཏེ་དེ་དོན་དག་ཚང་མ་ང་གིས་ཤེས་ཏེ་ང་བསྡད་ས་ཡོད་དེ་རྒྱ་གར་ཡིན་ན་ཡང་ད་ལྟ་འདི་བར་དུ་སླེབས་ཚར་བ་ཅིག་ཡིན་སོང་། ད་ཁྱེད་རང་ཚོ་གི་སྔ་ཕྱི་ཡིན་པས་ན་ལྷ་འདྲེ་མི་སྲུན་ཐམས་ཅད་ཀྱིས་ཁྱེད་རང་གི་ལམ་ཁ་ནས་འགྲོ་ན་འགྲོ་ཐུབ་གི་མ་རེད། ཁྱེད་རང་ཚོ་ཚུར་འོང་སོང་ལམ་ཁ་ནས་ཕར་སོང་། ང་རྒྱ་ནས་རྗེས་ནས་ཁྱེད་རང་ཚོ་སུ་ག་ས་གནས་བོད་ལ་སླེབས་ཐུབ་པ་ཞིག་ནས་ང་སླེབས་ཡོང་གི་ཡིན་སོང་། ལྷ་འདྲེ་མི་སྲུན་ཐམས་ཅད་དེ་ནས་འདུལ་གྱིན་འདུལ་གྱིན་དང་བཏགས་གིན་བཏགས་གིན་འགྲོ་གི་ཡིན་ངོ་སྙམ་དུ་ཁྱེད་རང་ཚོ་མ་འོང་མ་གཏོགས་ཁྱེད་རང་ཚོ་སྔ་ཕྱི་ཡིན་པས་ན་ལྷ་འདྲེ་མི་སྲུན་གྱིས་ཕར་འདུལ་ཐུབ་གི་མ་རེད། ཚུར་འདུལ་གི་རེད། ང་སྐུ་རྫུས་སྐྱེས་སུ་བྱུང་དགོས་པའི་མཆོག་ཐུན་མོང་གི་དངོས་གྲུབ་བརྙེས་ཚར་བའི་དེ་འདྲའི་གི་རྟོགས་པ་ཁྱད་པར་ཅིག་ཡོད་པ་ཡིན་པས་ན་བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་ང་ལག་པ་ནུས་གི་མ་རེད། དེ་བྱེད་དུས་ང་ལམ་ཁ་ཟུར་དུ་འགྲོ། ཁྱེད་རང་ཚོ་སྔོན་ལ་རྒྱུགས་སོང་ནས་དེ་ཁོང་ཚུར་བཏང་ནས་དེ་རྗེས་རེ་རྗེས་ལ་ལྷ་འདྲེ་མི་སྲུན་ཐམས་ཅད་མང་པོ་ཅིག་འདུལ་གིན་འདུལ་གིན་ད་བོད་ལ་ཕེབས་པའི་གི་ལོ་རྒྱུས་དེ་སོགས་ཐམས་ཅད་ད་པདྨ་བཀའ་ཐང་གི་ནང་ལ་ཅིག་བལྟས་ན་འདུག་ད་རྫོགས་ཚར་རྒྱུ་རྩ་ནས་མེད་པ་ཅིག་དུམ་པ་རྫོགས་མཁན་ཚར་ཅིག་གི་མགོ་མཐའ་དེ་འདྲ་ཡོད་རེད། ད་འདི་སོགས་ཐམས་ཅད་ལོ་རྒྱུས་བསྡུས་བསྡུས་དེ་འདྲ་རེད། ལྷ་འདྲེ་ཐམས་ཅད་འཁུམ་མི་ནུས་ཏེ། དེ་ནས་རྒྱལ་པོ་གི་ཐུགས་དགོངས་མཐར་ཕྱིན་པར་འགྱུར་རོ་གསུངས་ཏེ་རྒྱལ་པོས་དེ་འདྲ་གསུངས་ཏེ་རྒྱལ་པོ་གིས་དེ་འདྲ་ནི་སྤྱན་མི་འདྲོངས་ངམ་ཞུས་པས་ན་སྔོན་གྱི་སྨོན་ལམ་ཡོད་པས་ན་སྤྱན་དྲོངས་གསུངས་ནས། ད་རྒྱལ་པོ་ཁེ་བ་སྐྲག་ནས་དེ་འདྲའི་ཅིག་ནི་ད་པདྨ་འབྱུང་གནས་ཟེར་མཁན་གྱི་རྒྱ་གར་ཡུལ་དུ་བཞུགས་དུས་ཡོད་ན་དེ་འདྲའི་བྱས་པ་ཅིག་ནི་ང་ཚོ་གི་གདན་འདྲེན་ཐུབ་ཀྱི་རེད་པས་གསུངས་ནས། དེ་ནས་ཁོང་སྐྲག་གི་ཡོད་རེད། དེ་གདན་དྲོངས་ཐུབ་ཀྱི་རེད་པས་ཟེར་ཏེ་ཡར་ཞུས་དུས་མཁན་ཆེན་ཞི་འཚོ་གིས་ཐུབ་ཀྱི་རེད་ཟེར་ནས། སྔ་མ་ང་རང་ཚོ་གི་ལས་འབྲས་ཀྱི་སྨོན་ལམ་དེ་བཏབ་དགོས་པ་ཅིག་དེ་ད་ཁོང་ཚོ་གི་སྐྱེ་བ་སྔ་མ་དེ་ལ་རྒྱལ་པོ་སྲོང་བཙན་སྒམ་པོ་བུ་ཆེ་བ། བུ་ཆེ་བའི་གི་སྐྱེ་བ་རེད། འགོས་པདྨ་འབྱུང་གནས་དེ་བུ་གཉིས་པ་རེད། མཁན་ཆེན་ཞི་བ་འཚོ་དེ་བུ་གསུམ་པ། འགོས་པདྨ་དབང་ཆེན་ཁོང་། འགོས་རྒན་ཁོང་ནི་དེ་ནི་ག་རེ་ཟེར་གི་རེད། བུ་བཞི་བ་རེད། དེར་མ་བྱ་རྫི་མི་གི་བུ་བཞི་ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་འདུག་རྒྱུ་ཅན། འོ་བཞེངས་འདུག་མཁན་དེ་རེད། བཞེངས་འདུག་མཁན་དེ་གི་བཞེངས་ཚར་བའི་གི་མཐའ་མ་ལ་ད་བུ་བཞི་གི་སྨོན་ལམ་བཏབ་ནས་དེ་བྱང་ཕྱོགས་ཁ་བ་རི་པའི་གི་ཡུལ་དུ་ལ། འགོས་པདྨ་དབང་ཆེན་དང་ག་རེ་ཟེར་གི་རེད། འགོས་རྒན་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གཉིས་བོད་ཀྱི་ཡུལ་དུ་སྐྱེས། བུ་འབྲིང་བ་གཉིས་དེ་ནི་རྒྱ་གར་ཡུལ་དུ་སྐྱེས་སོང་རྒྱུ་ཅན། གཅིག་སྐུ་རྫུས་སྐྱེས་ཀྱི་ཚུལ་དུ་སྐྱེས། གཅིག་རྒྱལ་པོའི་སྲས་སུ་སྐྱེས་དགོས་རྒྱུ་ཅན། དེ་འདྲའི་གི་ལོ་རྒྱུས་ཐམས་ཅད་བཤད། དེ་སོགས་ཐམས་ཅད་ཀྱི་སྨོན་ལམ་ཡོད་པ་ཡིན་པས་ནི་ཡིན་གཅིག་མིན་གཅིག་ཁོང་ཕེབས་ཀྱི་རེད། འགོས་པདྨ་འབྱུང་གནས་གདན་འདྲེན་ཞུ་ཐུབ་ཀྱི་རེད་གསུངས་ནས་དེ་མཁན་ཆེན་ཞི་བ་འཚོ་གིས་དེ་འདྲ་ཞིག་ཐག་གཅོད་མཛད་པ་རེད་གསུངས་རེད། སྤྱན་དྲངས་ཏེ། སྔོན་བལ་ཡུལ་དུ་ནི་བྱ་རྫི་ས་ལེ་མ་གི་བུ་མོ་བདེ་མཆོག་མ་ལ། དེ་ནི་བུ་བཞི་ཡོད་པ་དེ་ནི་གཅིག་སྟག་རྫི་རེད། གཅིག་ཕག་རྫི་བྱས། གཅིག་བྱ་རྫི་བྱས། གཅིག་ཁྱི་རྫི་བྱས་བཞི། དེ་ནས་སྐྱེས་པའི་གི་བུ་བཞི་རུ་གྱུར་ནས་གྱུར་དུས་མཆོད་རྟེན་བྱ་རུང་ཁ་སྐོང་ཟེར་བ་དེ་བཞེངས་པ་རེད་གསུངས། མཆོད་རྟེན་བྱ་རུང་ཁ་སྐོང་དེ་བཞེངས་ནས་ད་བུམ་པ་ཡོད་སའི་མཚམས་བཙལ་དུས་མ་མོ་རང་ཤི་སོང་བ། དེ་ཤི་ཁ་ཤས་བཞག་ནས་ད་ང་གི་བསམ་མནོ་གཏོང་ཚད་ཐམས་ཅད་དུ་དྲན་རྒྱུ་ཡོད་ཚད་བསམ་རྒྱུ་ཡོད་ཚད་དམིགས་ཡུལ་འདུན་པ་གཏོད་ས། རྩེ་མོ་སྤྱོད་པ་ཡོད་པ་གཅིག་ཆོག་སྟེ། ད་མཆོད་རྟེན་འདི་བཞེངས་རྒྱུ་འདི་ཡིན། འདི་བུ་ཁྱེད་རང་བཞེངས་ཤིག་ད་མཐའ་འགྲོ་མི་གཅིག་ཡར་བཞེངས་ཐུབ་སོང་ན་ད་ང་གི་དགོངས་པ་དགོངས་རྫོགས་ཟེར་རྒྱུ་དེ་མ་གཏོགས་གང་གཞན་གང་ཡང་མེད། ངའི་བསམ་དོན་འགྲུབ་པ་ཡིན། འདི་ཁྱེད་ཚོ་མཐའ་འགྲོ་མི་གཅིག་བཞེངས་མ་ཐུབ་ན་ད་མ་ང་རང་གི་བསམ་དོན་མ་འགྲུབ་པ་ཡིན་ཟེར་ནས་བུ་ཐམས་ཅད་ལ་གི་ཡ་ཁ་ཆེམས་འདྲ་བོ་དེ་བཞག་ནས་དེ་ནས་མ་མོ་རང་ཤི་སོང་བ་རེད། མཆོད་རྟེན་དེ་མཐའ་འགྲོ་མ་ཚར་གོང་ནས། དེ་ནས་སྤུ་གུ་ཐམས་ཅད་ནས་སྤྲང་ཕྲུག་རྐྱང་རྐྱང་རེད། ཟ་རྒྱུ་འཐུང་རྒྱུ་དེ་ངས་སྒྱུ་རྩལ་དཔལ་འབྱོར་ཡོད་ཐམས་ཅད་ནས་ཟས་ཚར་རེད། ཁྱེད་མཆོད་རྟེན་ནས་ཡ་ད་ཡ་ཅི་ཞེས་པའི་གི་བུམ་པ་གི་སྟེང་ཚང་ཡོད་ན་སླེབས་བསྡད་ཡོད་རེད། དེ་ཚང་ནས་ཨ་མ་ཤི་ཚར་དུས་དེ་ནས་སྒྱུ་རྩལ་དཔལ་འབྱོར་གི་ད་འདང་གི་མི་འདུག་ཟེར་ནས་དེ་སྤུ་གུ་ཐམས་ཅད་ཤོག་ད་ཨ་མའི་གི་དགོངས་པ་རྫོགས་པ་ཞིག་བྱེད་དུ་ཅིག་ལས་ཀ་མཐའ་འགྲོ་མི་ཅིག་མ་བྱས་ན་མི་འགྲིག་པ་རེད། ཆེན་པོ་ཅིག་བཞེངས་དགོས་ན་སྒྱུ་རྩལ་གི་འདང་ཐབས་མི་འདུག་ཟེར་ནས། དེ་ནས་ཀྱེ་བུམ་པ་དེ་ཚུར་ལྟོ་བ་མདུན་དུ་བྱེད་མ་ཐུབ་གོང་ནས་ཕར་ཇེ་རུག་རུག་ཇེ་རུག་རུག་ཇེ་རུག་རུག་བྱས་ནས་དེ་ཕར་རུག་དགའ་རྒྱུ་ཕྱིན། ད་ད་ལྟ་བྱ་རུང་ཁ་ཤོར་ཟེར་གྱི་དེ་ཁོ་རང་རང་བཞིན་ཉིད་དུ་གྲུབ་སོང་ཟིག་གི་དབྱིབས་ཅན་གྱི་དབྱིབས་ཀྱི་བཟོ་ལྟ་དེ་ཁ་ཁ་ཅིག་རེད་མ་གཏོགས་ཀྱི་བུམ་པའི་གི་ལྟོ་བ་ངོ་མ་ཚད་ལྡན་གྱི་ཚུལ་དུ་བཞེངས་མ་ཐུབ་སོང་བ་འདྲ་བོ་དེ་འདྲའི་གི་དེ་ལོ་རྒྱུས་ཡོད་དགོས་པ་དེ་རེད། དེ་མཐར་དེ་ཡ་གི་བཞེངས་ཚར་བའི་གི་རྗེས་སུ་དེ་སྨོན་ལམ་བཏབ་འོང་དུས་ཀྱི་ནི་སྨོན་ལམ་བཏབ་འོང་དུས་ཙ་ནི་ད་མ་འོངས་པ་ན་ང་རང་ཚོ་གི་དམ་པའི་གི་ཆོས་བཟོ་དགོས་སོང་ན་རྟེན་བཞེངས་པ་བྱེད་དགོས་སོང་ན་སྒྱུ་རྩལ་གི་མི་འདང་འདི་འདྲ་པོ་གི་དཀའ་ངལ་འདུག་བསམ་ནས་ད་མ་འོངས་པ་ན་ཆོས་ག་རེ་སྒྲུབ་པ་ཐམས་ཅད་ད་ད་ཆ་དཔེ་སུ་ཞིག་པ་ལ་ཆ་རྐྱེན་ཡོད་ཚད་ཐམས་ཅད་ད་དེ་རིང་སྨོན་ལམ་བཏབ་དགོས་ཀྱི་འདུག་ཟེར་ནས་དེ་སྨོན་ལམ་བཏབ་པ་རེད་བ། མཆོད་རྟེན་གྱི་མདུན་ནས་མཆོད་རྟེན་བྱ་རུང་ཁ་ཤོར་ཐོག་མར་ཡར་འདྲེན་བྱེད་པ་ད་ད་ལྟ་དམིགས་ཡུལ་དུ་མཐོང་རྒྱུ་ཡོད་དགོས་པ་དེ་དེ་རེད། ཐིམ་ཕུ་འདི་བཞེངས་ཚར་བའི་གི་མཐའ་མ་ལ་དེ་ཁོ་རང་བུ་གི་བུ་སྤུན་བཞི་གི་སྨོན་ལམ་བཏབ་པ་རེད། སྨོན་ལམ་བཏབ་པའི་སྒོ་ནས་ཕ་བུ་ཆེ་ཤོས་ཀྱི་རྟ་རྫི་ཟེར་མི་ཅན་གྱི་ཁོ་གིས་སྨོན་ལམ་བཏབ་ནས་ད་མ་འོངས་པ་ན་ང་རང་ཚོ་གི་དམ་པའི་ཆོས་སྒྲུབ་པ་བྱེད་པ་དང་དར་ཁྱབ་སྤེལ་གསུམ་བྱེད་པ་ལ་ད་སྒྱུ་རྩལ་དཔལ་འབྱོར་ལ་ཕོངས་པ་མེད་པའི་གི་རྒྱལ་པོ་དབང་ཆེན་རྒྱལ་པོ་རྒྱུ་ཆེན་དེ་འདྲ་ཅིག་གི་སྐྱེ་བ་ལེན་པ་ཤོག་ཏུ་དེ་ནས་དར་ཁྱབ་སྤེལ་གསུམ། བསྟན་པ་སེམས་ཅན་གྱི་དོན་དུ་དམ་པའི་གི་ཆོས་དར་ཁྱབ་སྤེལ་གསུམ་བྱེད་ཐུབ་ས་རེད། སྒྱུ་རྩལ་དཔལ་འབྱོར་དང་དབང་ཆ་གོ་ས་མེད་ཚར་ནས་བཟུང་དེ་ཞི་ཐབས་མི་འདུག་ཟེར་ཧུ་ཐུག་ཐེ་ཁོ་བྱས་ནས་ཉམ་ཐག་ཐེ་ཁོ་མྱོང་ཐེ་མཐོང་ཐེ་ཁོ་དེ་དེ་སྨོན་ལམ་བཏབ་བཞག་རྒྱུ་ཆེན་ཏིག་ད་བུ་ཆེ་བ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་བླངས་སོང་རྒྱུ་ཁོང་རེད། དེ་ནས་བུ་གཉིས་པ་དེ་གི་སྨོན་ལམ་ད་བུ་ཆེ་ཡག་བཏབ་ཚར་སོང་ན་ད་བུ་གཉིས་པ་གི་དེ་ནས་སྨོན་ལམ་བཏབ་འོང་དུས་ད་སྨོན་ལམ་དེ་ནི་ད་ཁྱེད་ཀྱི་དབང་ཆ་བཟུང་ཐུབ་པའི་གི་རྒྱལ་པོ་ཅིག་གི་སྐྱེ་བ་སྒྱུ་རྩལ་དཔལ་འབྱོར་ལོངས་སྤྱོད་ལ་ཕོངས་པ་མེད་པའི་གི་དེ་འདྲའི་གི་སྟོབས་ཆེན་ཅིག་གི་ལུས་བླངས་འོང་ན། ད་མཐུ་སྟོབས་ནུས་པ་རྫུ་འཕྲུལ་འགྲན་ཟླ་དང་བྲལ་གང་གི་ཅན་གྱི་དེ་འདྲའི་ཅིག་གི་སྐྱེ་བ་དེ་ང་ལེན་པ་ཤོག་ཟེར་ནས་དེ་ནས་སྨོན་ལམ་བཏབ་སོང་རྒྱུ་དེ་ད་གུ་རུ་པདྨ་འབྱུང་གནས་ཡིན་ཚུལ་འོ་དེ་འདྲའི་རེད། དེ་ནས་བུ་གཉིས་པ་གསུམ་པ་དེ་གི་སྨོན་ལམ་བཏབ་དགོས་རྒྱུ་ད་ག་རེ་ཟེར་དགོས་རེད། དེ་མ་རེད་གོ་ད་དེ་ཏོག་ཙམ་ནོར་འགྲོ་ཡིན་ས་རེད། བུ་གཉིས་པ་དེ་མཁན་ཆེན་ཞི་བ་འཚོ་གི་སྤྲུལ་པ་རང་མཁན་ཆེན་ཞི་བ་འཚོ་དེ་ད་ཁྱེད་ཀྱི་དེ་ནས་དབང་ཆ་ལོངས་སྤྱོད་བྱེད་པའི་རྒྱལ་པོའི་གི་སྟོབས་འབྱོར་མངའ་ཐང་ཡོད་པའི་སྒྱུ་རྩལ་དཔལ་འབྱོར་གང་ལ་ཕོངས་པ་མེད་པ་དེ་འདྲའི་ཅིག་ཡོད་ན་ད་དེ་གི་ཡན་དག་བྱེད་པའི།